ཨོ་ཡ། ད་ང་ཚོ་དེ་བསྡད་ས་གི་འོག་ལ་ཟ་ཁང་སྙིང་རྗེ་མོ་ཞིག་འདུག་ཤག་ཟ་ཁང་དེའི་མིང་ལ་སྐྱིད་འཛོམས་ཧི་མ་ལ་ཡ་ཟེར། སྒོ་ནས་འཛུལ་བ་དང་དེ་ལ། དེ་ལ་དེ་ང་རང་རེད་ཤག་དེ་ད། དེ་མེ་ཏོག་སྙིང་རྗེ་མོ་ཞིག་བཞག་ཤག་དེ་བཞིན་འཛུལ་བ་དང་། ཀ་ཧྥེ་དང་། སི་ནེ་རི་སྙིང་རྗེ་མོ་ཞིག་འདུག་གནམ་གཤིས་གྲང་མོ་ཡོད་ན་དེ་ལ་མེ་ཡང་བཏང་གི་དང་པོ་དང་མེ་སྤྲོད་ནི་དེ་ཡིན་ང་ཚོ། བོད་པའི་ཟ་ཁང་རེད། ཟ་ཁང་ནི་དེ་བིའུ་སྙིང་རྗེ་མོ་ཞིག་ད་ཞོགས་ཀས་སྔ་པོ་སྔ་པོ་ལ་ཞོགས་ཇ་མཆོད་པ་ཡིན་ན། དེ་ནས་གངས་རི་དང་ཚང་མ་ལྟ་ཡ་འདུག་དེ་ནས་ཡང་བལ་ཀ་ནི་འགྲོ་ཡ་ཡང་འདུག་ཤག་ཐབ་ཚང་ཡང་ཚང་མ་ཞུ། བཀྲ་ཤིས་བདེ་ལེགས། ཟ་ཁང་སྦྱིན་བདག་ར་གི་ལ། ང་རེད་ང་། ག་ས་ཁྱེད་རང་གི་པཱ་ལགས། ཐེངས་མང་པོ་ང་གཉིས་མཇལ་བྱས་ལགས་སེ། བཀའ་མོལ་ཞུས་ཡོད་རེད། ཁོ་རང་རྒྱལ་ཁབ་དང་མི་རིགས་ཨ་ནི་ཤ་ཞེན་ཞེ་དྲག་ཡོད་རེད། ལགས་སེ་ལགས་སེ། བོད་གཞུང་ལ་དགའ་ལྡན་ཕོ་བྲང་བོད་གཞུང་ལ་ཆེད་དུ་ཁོ་རང་སྙིང་ལ་བཅངས་ཏེ་ཕྱག་ལས་ལོ་མང་པོ་གནང་བ་ རེད། ཟ་ཁང་འདི་ག་ལ་ཡོད་རེད་དེ། ཟ་ཁང་འདི་གཙུག་ལག་ཁང་གི་ནང་ཡོད་དུས་ཨ་ནི་ཇོ་གི་བ་ར་རོ་ཟེར་གི་འདི་རེད། དེ་ཟ་ཁང་འདི་བཙུགས་ནས་ལོ་4་འགྲོ་གི་རེད། ལོ་4། ཟ་ཁང་འདི་མིང་ལ་ཡ་སྐྱིད་འཛོམས་ཧི་མ་ལ་ཡན་ཨི་ཊ་རི། སྐྱིད་འཛོམས་ཧི་མ་ལ་ཡན། ཨ་ནི་འདི་ཟ་ཁང་འདི་ད་ལྟ་སི་ཊར་སྐར་མ་མང་པོ་སྤྲད་ཀྱི་འདུག་རི་བིའུ་མང་པོ་སྤྲད་ཀྱི་འདུག་བ། ལགས། ཕྱི་རྒྱལ་གྱི་མི་མང་པོ་ཡོང་གི་རེད། རེད་རེད། ཨ་ནི་ཞལ་ལག་འདི་ཚོ་སྤུས་དག་པོ་གཙང་མ། ལགས་སེ། ཨ་ནི་དེ་འདྲའི་ཡག་པོ་བཟོ་དགོས་བྱས་ཙང་དེ་རི་བིའུ། ཞོགས་ཇ་དང་ཚང་མ་རག་གོ་ར། ཚང་མ་ཡོད་ཚང་མ་ཡོད། ཉི་མ་བདུན་ཆ་ཕྱེ་དགོས་རེད། ང་ཚོ་ཉི་མ་བདུན་ཆ་ཕྱེ། ཨོ་ཁེ། 24 hours. ལགས་སེ། 24 hours, so 12, all the week རེད་པ། རེད། ཁ་ལག་ག་འདྲ་འདྲ་ཡིན་ན་རེད། ཁ་ལག་ད་ཚང་མ་ཡོད་ད། བོད་པའི་གི་ཞལ་ལག་ཚང་མ་ཡོད་རེད། ལགས་སེ། ཨ་ནི་ད་ག་ནང་བཞིན་རྒྱ་གར་དང་ནེ་པ་ལིས་ཐ་ལི་དེ་འདྲ་ཡོད་རེད། ལགས་སེ། ཨ་ནི་རྒྱ་གར་གི་ད་ཅིག་ཨའི་ཊམ་དཱལ་རའི་སི་ཝལ་ད་ཅིག་མང་པོ་ཡོད་རེད་པ། ལགས་སེ། ཨིན་ཌི་ཡན་ཐ་ལི། ནེ་པ་ལི་ཐ་ལི། ཨ་ནི་ཊི་བེ་ཊན་ཐ་ལི། ལགས་སེ། ཨ་ནི་དེ་འདྲ་ད་མང་པོ་ཡོད་རེད། ཟ་ཁང་ལོ་ཀེ་ཤན་དཔེ་ཡག་པོ་དང་བིའུ་དང་ཚང་མ། བིའུ་དཔེ་མི་སྲིད་ད་ང་ཚོ་སྒེའུ་ཁུང་ནས་ཕར་རི་ཚང་མ་མཐོང་གི་རེད། ད་གངས་རི་འདི་ཚང་མ་བྱས། ལགས་སེ། ཨ་ནི་ཞོགས་ཀས་ཉི་མ་ཤར། ད་ནི་ཞོགས་ཀས་རེད་པ། ད་ནི་ཁྱེད་རང་ཚོ་ཕེབས་དུས་ཚོད་ཡག་པོ་རེད། ཞོགས་ཀས་ཟེར་མདང་དགོང་མཚན་ནག་གུང་ཁྱེད་རང་ཚོ་ཕེབས། རེད་རེད་རེད་རེད། ཨོ་ཡག་པོ་རེད། ཨོ། བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། ལགས་སེ་ལགས་སེ། ཨོ་ང་ཚོ་ཞོགས་ཇ་ཞིམ་པོ་དཔེ་ཆགས་སོང་། ད་ང་ཚོ་འདི་ནས་རྡ་ས་ནས་ཐོན་འགྲོ་གི་ཡོད། ཨ་ནི་ཊེག་སི་ཅིག་གླ་ཡིན་ར། ཊེག་སི་ལ་སྒོར་མོ་4000་ལ་ཨ་ནི་རྡ་ས་ནས་མཚོ་པདྨ་བར་དུ་བསྐྱལ་དགོས་ལགས། ང་ཚོ་གཅིག་མོ་ཊ་བཏང་འགྲོ་ཚར་ཡིན། ཨ་ནི་ད་ལྟ་བར་དུ་ལམ་ཁ་ཡག་པོ་རང་འདུག་ཤག་གཟིགས་གི་གཟིགས་གི་བྱེད་རོགས་གནང་ཨ། ཡ་ད་ང་ཚོ་ཌ་བ་ཅིག་པ་ར་ཐ་དཱལ། ས་སྟེང་ཟ་ཁང་ནས་ཁ་ལག་ཉོ་རྒྱུ་ཡང་ཟ་ཆོག་ན་ཟ་ན་འགྲིག་རེད་ས། ཁོ་ལ་པར་རྒྱབ་མོ་ཊ་བཏང་ཡིན། ང་ཚོ་མོ་ཊ་བཏང་མཁན་འདི་ཟུར་འདི་མི་འདི་རེད། ང་ཚོ་ཡང་ཞོགས་ཇ་ཟ་བ་རེད། ང་ཚོ་མོ་ཊ་ཕར་པར་ཕྱིན་བཞག་ཡོད། ཟ་ཁང་འདི་འདི་འདྲ་འདྲ་བོ་ཞིག་འདུག་ཡ་ད་ང་ཚོ་འདི་ལམ་ཁ་དཀྱིལ་མ་ལ་ཊ་ར་ཕིག་འདི་ཤ་ཤ་ག་རེ་ཕྱིན་ཆར་སོང་ད་ལྟ། དེ་དེ་ལས། ལུག་འདི་ཚོ་ཚང་མ་ལམ་ཁ་བཀག་ནས་བཞག་འདུག་ཨ། ཧ་ཧ། སོང་ཙང་དགོན་པ་དེ་ལ་དེ་ཨ་ནི་ལས་ཁུངས་དེ་རེད་ཤག་འདི་ལ་རུམ་འདྲ་མི་འདྲ་ར་ཡི་འདུག་ང་ཚོ་དགོན་པ་ག་ཅིག་རུམ་རེད་ལ་སོང་། དགོན་པའི་ཟུར་ལ་རང་མཚོ་པདྨ་དེ་རང་ཡོད་ད། ཨ་ནི་ཟ་ཁང་ཉལ་ས་དེ་འདི་སྒང་ལ་རེད་ཤག་སོ་ང་ཚོ་ཟ་ཁང་བསྡད་ས་ག་ཅིག་ཨོ་ཕིས་དེ་འདི་རེད་འདུག་ རུམ་ག་ཅི་རེད་དེ་འདྲ་རེད་ཤག་ལན་ཆི་ཟ་ས་དེ་འདྲ་འདྲ་བོ་རེད་ཤག་ཨོ་འགྲིག་འགྲིག་ངེད་ཀྱི་ལན་ཆི་སླེབས་སོང་། ཁ་ཆག་རེད་པས། ཡག་པོ་ཞུ་འདུག་ལན་ཆི། སབ་ཇི་གཅིག་སབ་ཇི་གཉིས། ཚལ། རོ་ཊི་རོ་ཊི། ལའོ་ཨ་ལུ་ཞོ་དཱལ། Wow, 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 wow. Oh my God. Papad rista, papad hai. Dal tistu. Sabji tistu. Tistu. Alu tistu. Oh yeah. ཚ་གི་མི་འདུག་ངས་ད་ཟེར་བ་ཚ་ཡོད་མ་རེད་ཆོས་ཆོས། ཁོང་ཚོ་གང་ལ་ཡ། མི་པླེ་ཉ། ངོ་མ་མ། ཨ་མ། ཞིམ་པོ་འདུག་ད། དཔེ་ཞིམ་པོ་འདུག་དེ་ཁ་ལེ་ཡག་པོ། ག་ཚོད་རེད། 200། དེ་ཁ་ལེ། ཡོད་ཀྱི་འདུག་པ་ལ་ཟ་ན། ཨ་ལེ་དང་ཚང་མ་འདུག་ཤག་འདི་ལ། Only $200. I mean, 200 rupees. ཚ་མི་འདུག་ཞེ་དྲག Veg 150. That's like $3, less than $3. Yeah. ཚྭ་ཉུང་ཉུང་། ཞིམ་པོ་རེད། བྲོ་བ་ཆེན་པོ། Fresh fresh ཁོང་ཚོས་བཟོས། ད་ཁྱེད་རང་ཚོ་ལས་ན་དང་། ཉུང་མཐའ་ཚུར་ཆ་དུས་ཚོད་སྤྲད་པ་ཁོང་ཚོས་བཟོས་ལ། ཨ་ནི་རྗེས་རྗེས་ངེད་ན་ཨོ་ཌར་བྱེད་པ་ཡིན་ན་སླེབས་པ་ལ་ཟ་ཡ་ཡོད་ས་རེད། ཨོ་ཁེ། ཨོ་དེ་ལ་མེ་གི་ཡང་རེད་འདུག་ད། Plain Maggi. ཨ་མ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 ། ཚ་པོ་ཚ་པོ་རང་། ཨ་མ་མ་ད་ལྟ་རང་རླངས་པ་འདོན་གི་ག་རེ། མོག་སང་འདོན་གི་ནང་ཞིག་འདུག་གཅིག་ས་རེད། གནམ་གཤིས་ཡག་པོ་དཔེ་འདུག་ང་ཚོ་ཁ་ལག་ཟ་ནི་ད་ཟས་མཚོ་པདྨ་མཇལ་ག་འགྲོ་ཡ་བྱེད། ད་ང་ཚོ་མཚོ་པདྨ་སྐོར་ར་རྒྱག་དགོས་རེད། མཚོ་པདྨ་གི་ཅིག་ཐབས་མང་ཆེ་ད་ཟ་ཁང་དང་ཚོང་ཁང་དང་དེ་འདྲ་ཡི་སྐོར་བཞག་ཤག་ཨ་ནི་གི་རྣམ་པ་ཚོ་གཟིགས་ཀྱི་ཡོད་ཚོ་ད་ད་ལྟ་མཚོ་པདྨ་གི་ཅིག་སྐོར་ར་རྒྱབ་དུས་ལམ་ཁ་དེ་ནས་ཡར་ཕེབས་དགོས་རེད་ད། ཨ་ནི་ཏིས་ནི་མཚོ་པདྨ་མཇལ་ཡི་འདུག་Oh wow, असली वाला लुक का। हाँ। हाँ, ད་དེ། पहाड़ी ड्रेस। ཚོང་ཁང་དང་སྐུ་དང་ཚང་མ་མཉམ་དུ་ད། ཡ། མཚོ་པདྨ་མཇལ་ད། ནང་གི་རྣམ་པ་ཚོ་མཚོ་པདྨ་མཇལ་ན། མཚོ་པདྨ་ཡི་འཁྲིས་ལ་ལས་ཁག་པོ་ཞིག་ཚང་མ། ཡ་ཡ་ད་དེ། སྙིང་རྗེ་མོ་ཞུ་འདུག་ཤག་རྩ་ཆེན་པོ་རེད་ད་མཚོ་པདྨ། སྒོར་མོ་ཕྱེད་དགུ་ཕར་འདུག་ཤག་དེ་དེ་ཡང་གོམ་པ་ཡར་འགྲོ་ཡ་རེད་ཤག་ང་ཚོ་སླེབས་ས་གོ་དེ་ནི་མ་ས་སྟེང་གི་ང་ཚོ་ཟ་ཁང་ནི་སྐར་མ་གཅིག་སིང་གཅིག་པོ་གོམ་པ་རྒྱག་ར། འདི་ཡར་ཙང་འདི་གང་འགྲོ་ཡ་རེད་ཤག་མཚོ་པདྨ་དེ་གང་ནས་བྱས་ན་ལྷའི་གུ་རུ་རིན་པོ་ཆེ་སྐུ་དེ་དང་། ཡ་ད་དེ་ནས་ཡར་འགྲོ་ཡ་རེད། ད་ནང་ལོགས་ཇི་ལྟར་འདི་རེད། ཝ་ཝ་ཝ། ཡ་ཡ་ཡ་ཡ། ག་འདྲ་བྱུང་སོང་། དཔེ་ཡག་པོ་བྱུང་སོང་། སྐས་འཛེག་དེ། སྐས་འཛེག་དེ་དཔེ་ཡག་པོ་འདུག་ཝ་ཝ་ཝ། ཨ་མ། ཁོ་ཨ་མ་ཞིག་ཡིན། འདི་ལྟ་བུ་ཡིན་ན། ཨོ་ད་ལ་གུ་རུ་རིན་པོ་ཆེ་ག་ཅིག་སྐུ་ཆེན་པོ་ཞིག་བཞེངས་ཤག་ཨ་ནི་དེ་ནས་མར་གཟིགས་པ་ཡིན་ན་མཚོ་པདྨ་ད་ལ་རེད། གནས་ནས་གང་ལ་འགྲོ། ཡ། Hello. ཡ། མཛེས་པོ་ཞེ་དྲག་བྱས་ས། ཡ་འདི་གང་ད་དུང་འགྲོ་ཡ་ད། འདི་གང་འགྲོ་ཆོག་མ་རེད། ཁ་ཅིག་འགྲོ་ཆོག་མ་རེད། ཨོ། Thank you. ཁྱེད་ཚོ་ག་ནས་སླེབས་རེད། ལ་དྭགས་ནས། ཨོ། ག་བ་ནས། སྤི་ཏི། ཨ་ནི་ཁྱེད་རང་། རོགས་པ་རེད་ཁྱེད་ཚོ་གསུམ། ཨོ་ཧོ། ག་ཚོད་བསྡད། ཉི་མ་ག་ཚོད་བསྡད་ད། ད་ཁྱེད་ཚོ་ཉི་མ་ག་ཚོད་བསྡད་ད་ལ། སྤྱི་ཟླ་2པའི་ཚེས་27ལ་ད་ལོ། སྤྱི་ཟླ་2པའི་ཚེས་27ལ། ཟླ་བ་གཅིག་བསྡད་རེད་ད་ར། དེ་ལ་ཚོང་ཁང་ཡོད་རེད། ཨོ་གནས་སྐོར་ལ་ར། ཨོ་དཔེ་ཡག་པོ་སྐྱིད་པོ་ཆེ་ས། ཨོ། འདི་སུའི་སྐུ་རེད། འདི་སུའི་སྐུ་རེད། འདི་ལྷ་སུ་རེད། ཨོ་གུ་རུ་རིན་པོ་ཆེ། ཡ། ཡ། ལེ་ལེ་ལེ་པ་ཨ་པོ་རྔན་པ། རྔན་པ། ལོ། ཡ། ཡ་ཡ། མཉམ་དུ་ཟ་ལ། མཉམ་དུ་ཟ་ལོ། ལམ་དྲང་མོ་ན་དེ་ཇི་ལྟར་མ་ཟ་བློ་རྒྱ་ཡོད་ལ། ལོ། ཚེ་པ་ཚང་ན། बोलते ही है ना, ये अच्छा है। है ना? ठंडा में भी ठंडा हो तो बीमारी होगी। ཡ་མཚོ་པདྨ་འདི་ནས་བྱས་ཏེ། ལྷ་སྐུ་རིན་པོ་ཆེ། ཡ་འདི་ནང་ལ་སྤྱན་རས་གཟིགས་བྱས་ཏེ། ཡ་ད་ང་ཚོ་དེ་འོ་མཚོ་པདྨ་ནི་སྒང་ལ་བྲག་ཕུག་འདི་མཇལ་བར་འགྲོ་དེ། གུ་རུ་རིན་པོ་ཆེ་སྒོམ་རྒྱག་ས་དེ་མཚམས་བཞུགས་ས་ད། ཨ་ནི་འོ་འདི་ནི་འོ་ནི་སྒང་བར་དུ་འགྲོ་ཆེད་དུ་ང་ཚོ་ཊེག་སི་ལ་སྒོར་མོ་ཊེག་སི་ཆུང་བ་ཡིན་ན་སྒོར་མོ་800་ཆ་ཆེ་ལ་སྒོར་མོ་1000་ལེན་གྱི་འདུག་ཨ་ནི་ཡུ་ནི་ཡན་ཊེག་སི་ནས་བྱས་ནས་འགྲོ་དགོས་འདུག་སོང་བ་སོང་ད་ག་ལེ་ག་ལེ་འགྲོ་དེ། तो इधर से गया और ऊपर उधर जाना है। ये जाओ ना, यहाँ दरवाजा से अंदर जाओ, पूजा कर रहा है, जाओ। अच्छा, वो पूजा कर रहा है। पूजा कर रहा है, ये लामा है। ये लामा मैं ऐसा रखा है, रमने करने के लिए रखा है, ऐसा नहीं है, इसको 25 साल हो गया, फ्री में रखा है। आपने? हाँ, मैंने रखा है, घर दिया है, कमरा दिया, खाना देता है, सब। अच्छा, अच्छा। ऐसा देता है आपको, अच्छा है। आप देखो बाबू, वहाँ जाओ, वहाँ से देखो थोड़ा। हाँ, मेरे घर, मेरे दीदी का है। देखो। खोलो, खोलो बेटा। बोलेगा वो करना पड़ेगा। जूता खोलना पड़ेगा, बस। इसका ऑर्डर। ये जूता खोलना पड़ेगा, पक्का खोलना पड़ेगा। आप जाओ। हाँ, नहीं, जाओ, आप जाएगा, कुछ नहीं है। दरवाजे से देखो। ओके, मंदिर है। क्या रमने करेगा? हाँ। रमने करेगा ही। मंदिर आप लोग बहुत अच्छा है। तो जाओ, जाओ। आराम से जाओ, मुझे बस हो गई पूजा, चले जाओ अंदर। སོ་དེ་ལ་དགོན་པ་འདི་བྲག་ཕུག་གི་འོག་ལ་ཁོང་ཚོའི་ཚོང་ཁང་ཅིག་འདུག་ཚོང་ཁང་གི་འོག་ལ་ཀུ་ཤུ་ཅིག་གི་རབ་གནས་གནང་དགོས་རེད་ལབ་སོང་། ད་རླུང་རྟ་དང་འདི་ཚོ། ཨ་ནི་ད་དེ་ཀུ་ཤུ་འདི་ད་ལ་ཞུ་ནི་ལོ་25་འགྲོ་དགོས་རེད་ལབ་སོང་། གང་མི་འདི་བཞག་ཡིན། ཁང་གླ་མ་སྤྲད་ནི་བཞག་ཡིན། ཁོ་རང་གང་ཚོད་ག་ཚོད་སྤྲད་རེད་འགྲོ་ལབ་སོང་། ད་དེ་ལ་དགོན་པ་འགྲོ་གི་ཡོད་ལབ་སོང་། དཔལ་ལྡན་བླ་མ་དམ་པ་རྣམས་ལ་ཁྱད་པར་དུ་མ་གཅིག་ཁྲོས་མ་ནག་མོ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་འབུལ་བ། ཨོཾ་སུདྡྷ་ཏེ་ཌམ་པ་ཏེ། ཨོཾ་སུདྡྷ་ཏེ་ཌམ་པ་ཏེ། སུདྡྷ་ཏེ་ཌམ་པ་ཏེ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། སྐུ་གསུང་ཐུགས་ཡོན་ཏན་ཆོས་ཀྱི་ཕུང་པོ་དང་འདྲ་ཞིང་དོན་དམ་པ་དང་འབྱོར་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས། ཁྱད་པར་དུ་མ་གཅིག་ཁྲོས་མ་ནག་མོ་དཀྱིལ་འཁོར་གྱི་ལྷ་ཚོགས། ཨོཾ་སུདྡྷ་ཏེ་ཌམ་པ་ཏེ་རེ་གསོལ་བ། སྦྱིན་བདག་མི་ནག་འཁོར་བཅས་ལ། ཚེ་འདིར་བསམ་པའི་དོན་འགྲུབ་ཅིང་། བར་ཆད་མེད་པ་མི་འབྱུང་བའི། བསམ་པ་ཆོས་དབྱིངས་འགྲུབ་པའི། མི་ལ་ཚེ་ཡི་བཀྲ་ཤིས་ཤོག་ནོར་ལ་གཡང་གི་བཀྲ་ཤིས་ཤོག་ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག་མི་ནོར་ཟས་བདུན་འཛོམས་པའི་བཀྲ་ཤིས་ཤོག་འདི་འདྲ་ཞིག་འདྲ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 ། ལགས་སེ། ཐུགས་རྗེ་གནང་། སྐུ་ཞབས་ག་ནི། འདི་མིག་ལ་འགྲམ་ཏོག་སུ་གཏོང་ཞིང་སྒྲོལ་མ་ཚར་བ་ཞིག་དེ་ཅི། ལ་ངན་ཅི་མེད། བྱིན་རླབས་ལགས་སེ། ཨ་ལེ་ལེ་ལགས་ལགས། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། པུ་ཚ་ན། ཨ་ལེ། ཨ་འདི་ན་ད། ཨོ་ལགས་སོ་ད། ངས་ང་ནི་འདི་ལ། ཅ་པལ་གྱོན་ནི། ད་ག་སེ་ཡིན་ན་བསམ། ང་ཡ་ད་ག་སེ་ཡིན་ན་བསམ། སྒོ་རྒྱག་ཤག་ར། ཨོ། གྲ་སྒྲིག་རེད་འདུག་ད་ཚང་མ་རླུང་རྟ་དང་ག་རེ་ཡིན་ནམ་ད། अच्छा है, अच्छा है। खुश है, बोलता है, शांति है। शांति, बहुत ही शांति। हम लोग डिस्टर्ब नहीं करता है, हम नहीं करेगा, हम कैसे करेगा? गुरु बहुत जानता है, पूजा बहुत अच्छा जानता है। मेरे को भी खुशी है इनके साथ में। देखो, है ना? གྲང་མོ་འདུག་གནམ་གཤིས། पूजा करेगा ना? नहीं, आप ऐसा ཆུ་ཆ། ང་ཉུང་ཉུང་ལོ་ལ་ཡིན། ཁ་དང་། འདི་ཉུང་ཉུང་འདུག་ཅི་ནི་ཁོ་རང་མི་འདུག་ད་ སྒང་ལ་བྲག་ཕུག་ཡོད་རེད། འོག་ལ་དེ་ཀན་ཊིན་འདུག་ཨ་ནི་ཕར་ཇ་དང་ང་ཚོ་ཇ་ལྔ་ཇ་བཞི་ལ། 50ལ། यहाँ कहाँ से जाएगा? ये गुरु संभव नहीं है। आ जाओ, उसके बाद में। ཨོ་ལགས་སོ། དེ་ལ་གུ་རུ་རིན་པོ་ཆེ་ག་ཅིག་སྐུ་ཡོད་རེད། ཨ་ནི་བྲག་ཕུག་དང་ཚང་མ་རེད། འདི་སྒང་ལ་རོ་ཨ། ང་ཚོ་ཞབས་རྗེས་ཡིན་ན་ད་ལྟ། གུ་རུ་རིན་པོ་ཆེ་ཞབས། ཨོ་ཞབས། འདི་ནི་ཡ་རེད་ལོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚོ། མཚོ་པདྨའི་གུ་རུ་རིན་པོ་ཆེའི་བྲག་ཕུག་འདི་མཇལ་ཁ་མཉམ་དུ་འགྲོ་ཤག་ན་ར། ཡ། རྣམ་པ་ལྷན་རྒྱས་ཚོ། ད་ལྟ་གུ་རུ་རིན་པོ་ཆེ་མཚོ་པདྨ་དང་གུ་རུ་རིན་པོ་ཆེ་བྲག་ཕུག་གཉིས་ཆ་མཇལ་སོང་། ད་ང་ཚོ་རླུང་རྟ་ཞིག་བཏང་གི་ཡོད། ཨོ་ཡ། རླུང་རྟ་བཏང་ས་ཡག་པོ་ཞུ། ཧ། खाता है। དེ་ང་ཚོ་རོགས་པ་ཞིག་ལམ་ཁ་སྟོན་ཡིན། འགྲོ་ཡ་ཤོག་ཤོག་འགྲོ། ལམ་ཁ་སྟོན་ཡིན་ཞིག་རག་སོང་ད། ཡིན་ཤེས། ང་ཚོ་ཆ་ཆ་འགྲོ་ཡིན་ཟེར། སོ་འདི་ནས་ཡ་སྒང་ལ་འགྲོ་ན་གུ་རུ་རིན་པོ་ཆེ་ག་ཅིག་ཞབས་རྗེས་རེད་ས། ཨོཾ་ཨ་བྷྱ་གུ་རུ་པདྨ་སིདྡྷི་ཧཱུྃ། ཨ་སྙིང་རྗེ། སྐད་ཆ་མང་པོ་མི་འདུག་འདི་གཉིས་གཅིག་པ་རེད། འདི་འདྲའི་འགྲོ་གཉིས་ཟ་འོ་འདུག་ཡ་ཛ་ཐུ་སར། ཡ། ཁྱོད་ང་ཨ་མ་རོགས་པ་བྱོས། ཨོཾ་ཨ་བྷྱ་གུ་རུ་པདྨ་སིདྡྷི། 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 ཨོཾ་ཨ་བྷྱ། ཨོཾ་ཨ་བྷྱ་གུ་རུ་པདྨ་སིདྡྷི། ཨོཾ་ཨ་བྷྱ་གུ་རུ་པདྨ་སིདྡྷི། ཡ་ཧ་ལས་སོ། ཨོཾ་ཨ། ཨོ་ཧོ། ལགས་སེ། ཨོཾ་ཨ་བྷྱ་གུ་རུ་པདྨ་སིདྡྷི། ཨོཾ་ཨ་བྷྱ་གུ་རུ་པདྨ་སིདྡྷི། ཨོཾ་ཨ་བྷྱ་པདྨ་སིདྡྷི། ཨོཾ་ཨ་བྷྱ། ཨོཾ་ཨ་བྷྱ། ཨོ། ཡ། ཨ་མ་ལགས་ད་ང་ཚོ་ག་པར་སླེབས་རེད་ད། དེ་རིང་ང་ཚོ་གུ་རུ་རིན་པོ་ཆེ་གི་ཞབས་འདི་བྲག་ཕུག་འདི་མཇལ་ག་སླེབས་ཡིན། ཡ། གང་གང་འཁྲབ་དགོས་འདུག་ཡ། མང་པོ་རྩ་བ་ད། ཡ། རོགས་ཚང་མ་མཇལ་ཚར་ཡིན། ཡ། ཡག་པོ་བྱས་ནས། རྒྱབ་ལ་ག་རེ་དེ། མཚོ་པདྨ་ན། མཚོ་པདྨ། ཡ། མཚོ་པདྨ་སྐོར་ར་རྒྱག་ཡིན་པ་གཅིག་ད་ལྟ་སྐོར་ར་རྒྱག་པར་གཉིས་ར། རེད་རེད་རེད། དེ་རིང་དེ་རང་ཤོད་ར། རེད། དེ་རིང་ང་ཚོ་དེ་རང་མཚོ་པདྨ་ལ་བསྡད་རེད་མཚན་གཅིག་རེད་རེད་རེད། གནས་མཇལ་ས་ལ་མཚན་གཅིག་བསྡད་དགོས་རེད། རེད་རེད་རེད། ཆེན་པོ་རེད། རེད་རེད་རེད། འོ་ལགས་སེ་ཨ་ན་ཤོ། ལགས་སེ་ལགས་སེ། ཨོ་ཡ། ཐུག་པ་ཨ་འདྲ་རེད་པ་ལ་ན། ཡ། ཨོ་མང་ཐང་གི་ད་ཅང་། ཨོ་ཡ།